ད་ཆོས་སྒྲུབ་པ་ཆོས་སྒྲུབ་པ་ཟེར་ནས་ཚིག་དེ་གསུངས་འདུག་བ། ཆོས་བྱེད་པ་ཆོས་བྱེད་པ་ཚུལ་བཞིན་བྱེད་པ། ད་འདི། རྗེ་བཙུན་མི་ལ་རས་པའི་ཚིག་ཅིག་ཡོད་རེད། དེ་ང་ཚོ་བློ་ལ་ངེས་དགོས་ཀྱི་འདུག་འདིའི་སྐབས་སུ་ལ་ད་ཆོས་སྒྲུབ་སྟངས་དེ་གི་སྐོར་ལ་ཡ། ཚེ་འདི་བདེ་སྐྱིད་བློས་བཏང་ནས། དལ་འབྱོར་སྙིང་པོ་ལེན་པ་དཀའ་ཟེར། དཀའ་བ་གསུམ་ཡོད་རེད། དཀའ་བ་གསུམ་ནས་དཀའ་བ་དང་པོ་དེ་ཚེ་འདི་བདེ་སྐྱིད་བློས་བཏང་ནས། དལ་འབྱོར་སྙིང་པོར་ལེན་པ་དཀའ། ཚེ་འདི་གི་བདེ་སྐྱིད་དེ་བློས་བཏང་དགོས་རེད། ད་ཆོས་སྒྲུབ་ན་མི་ལ་རས་པ་ཁོ་རང་གི་དེ་རྣམ་ཐར་དེ་རེད་བ། མི་ལ་རས་པའི་གི་ཚེ་འདི་ལ་ཡ་བདེ་སྐྱིད་ཟེར་ད་གང་ཡང་ཡོད་མ་རེད། ཡིན་ནའང་འཇིག་རྟེན་པ་རྣམས་ལ་ཡོངས་སུ་གྲགས་པའི་བདེ་སྐྱིད་དུ་གྲགས་པའི་ལུས་བདེ་བ་སེམས་སྐྱིད་པ་དཔལ་འབྱོར་ལོངས་སྤྱོད་མིང་སྙན་གྲགས་ཨོ་དེ་འདྲ་ཞིག་ད་ང་ཚོ་འཇིག་རྟེན་པ་ལ་དེ་ཡག་པོ་བརྩི་གི་ཡོད་རེད་བ། ཨོ་དེ་བློས་བཏང་དགོས་རེད་གསུངས་པ་རེད། ད་དོན་དག་དེ། ཚེ་འདི་བདེ་སྐྱིད་བློས་བཏང་ནས། ཚེ་འདི་གི་བདེ་སྐྱིད་དང་བདེ་སྐྱིད་ཀྱི་རྩ་བ་དེ་གཉིས་ཀ་དེ་བློས་བཏང་ནས། བློས་བཏང་ན། ཚེ་འདི་བདེ་སྐྱིད་བློས་བཏང་ནས་དལ་འབྱོར་སྙིང་པོ་ལེན་པ་དཀའ། དལ་འབྱོར་སྙིང་པོ་ལེན་དགོས་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་འདི་མི་ལུས་དེ་དོན་ལྡན་ཅིག་བཟོ་དགོས་ཀྱི་རེད། ད་རིང་ང་རང་ཚོ་མི་ལུས་རྣམ་དག་ཅིག་ཐོབ་བསྡད་པ་དེ་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ཆོས་པ་ཡིན་ན་ཟེར་ཡོད་རེད། ད་ཆོས་མ་སྒྲུབ་ན་སྐད་ཆ་ལོགས་ཀ་རེད་བ། ད་ང་ཆོས་པ་ཅིག་ཡིན། ཆོས་སྒྲུབ་མཁན་ཅིག་ཡིན་ཟེར་བའི་གང་ཟག་དེའི་ངོར། མེད་དུ་མི་རུང་བ་དེ་ག་རེ་དགོས་ཟེར་ན། ཚེ་འདི་དང་པོ་ཚེ་འདི་བདེ་སྐྱིད་བློས་བཏང་ནས་ཟེར་ཡ་དེ་ངེས་འབྱུང་ནས་འགོ་ཚུགས་པ་རེད། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ནོར་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་སུ། སྡུག་བསྔལ་ནི་ཤེས་པར་བྱའོ་ཟེར་གསུང་ཡ་དེ་ངེས་འབྱུང་གི་བློ་འགོ་ནས་བཙུགས་ཡོད་རེད་བ། ད་མི་ལ་རས་པ་ཡང་ཆོས་དེ་གསུངས་ནས། ཚེ་འདི་བདེ་སྐྱིད་བློས་བཏང་ནས་ཟེར་ཡ་དེ་ཆོས་རྣམ་དག་བྱེད་དགོས་ན་དང་པོ་གལ་ཆེ་ཤོས་དེ་ཚེ་འདི་བདེ་སྐྱིད་བློས་བཏང་དགོས་རེད་ད། བླ་མ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བླ་མ་ས་སྐྱ་པ་ཆེན་པོ་ལ་ཡ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ཡ་ཚིག་དེ་ད་དེ་ནས་ཡོང་གི་ཡོད་རེད། རེད་བ། རྗེ་བཙུན་ས་སྐྱ་པ་རྣམས་ཀྱིས་ད་བཤད་རྒྱུ་ཡོད་ན་མེད་ན་དེ་རེད་བ། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་ཡ་དེ་དང་ད་རྗེ་བཙུན་མི་ལ་རས་པ་གིས་ཚེ་འདི་བདེ་སྐྱིད་བློས་བཏང་ནས་དལ་འབྱོར་སྙིང་པོ་ལེན་པ་ཟེར་ཡ་དེ་ཚིག་གི་དཀའ་ཟེར་ཚིག་དེ་དང་པོ་མར་བཞག་བྱས་ནས། ཆོས་སྒྲུབ་ན་སྒྲུབ་སྟངས་དེ་འགོ་དེ་ནས་བཙུགས་དགོས་རེད། ཚེ་འདི་བདེ་སྐྱིད་བློས་བཏང་དགོས་རེད། ད་དེ་ང་ཚོ་ཚང་མས་ཤེས་དགོས་ཀྱི་ཡོད་རེད། ཆོས་ལམ་ལ་མ་འགྲོ་བའི་རྩ་བ་དེ་དེ་ན་ཐུག་བསྡད་པ་རེད་ད། ཚེ་འདི་བློས་བཏང་མ་ཐུབ་ནས། བཏང་ཐུབ་ཀྱི་མི་འདུག་ག་བསྟོད་ར་ཅིག་བྱུང་ན་ནི་ང་རྒྱལ་ག་འདྲ་ཡོང་གི་འདུག་དགོན་སྡེ་གཅིག་གི་བླ་མ་ཡིན་ན་ཡང་འདྲ་འདུག་ཨོ་དབུ་བླ་ཡིན་ན་ཡང་འདྲ་འདུག་བསྟན་བདག་ཟེར་ནས་མིང་བཏགས་ན་ཡང་འདྲ་འདུག་གང་ལྟར་ང་རྒྱལ་ག་འདྲ་ཞིག་འདུག་བློས་བཏང་ཐུབ་མི་འདུག་ག་རང་ལ་ཡང་ནོར་ལོངས་སྤྱོད་སྤྲད་མཁན་ཞིག་ན་དེ་ལ་བདག་ཏུ་འཛིན་གྱི་འདུག་ག་རང་ལ་ཡང་ཁ་བཏང་ནས་གཅིག་གིས་སྐུར་བ་བཏབ་མཁན་དེ་འདྲ་ཡོད་ན་དེ་ལ་སྡང་གི་འདུག་ག་ཆགས་སྡང་གི་བློ་འདུག་བ། དགོན་སྡེ་ནང་ན་འདུག་བ། གྲྭ་ཚང་ནང་ན་འདུག་བ། ཆོས་བྱེད་པའི་ནང་ན་ཡང་ཡོང་གི་འདུག་བ། ད་དེ་སླེབས་ཚར་གཞུག་དེ་ལ་ཆོས་དེ་རྣམ་དག་འགྲོ་གི་མེད་པའི་རྟགས་ཁོ་རང་དེ་ནས་རེད། རྒྱུ་མཚན་གཞན་དག་གང་ཡང་འདྲེན་དགོས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་རྗེ་བཙུན་མི་ལ་རས་པས་དེ་འགྲིག་གི་མི་འདུག་ཆོས་གཤའ་མ་ཅིག་སྒྲུབ་དགོས་ཀྱི་འདུག་ང་ཚོ་ཆོས་སྒྲུབ་ན་སྒྲུབ་ན་ཆོས་རྣམ་དག་ཅིག་སྒྲུབ་དགོས་ཀྱི་འདུག་ཆོས་གཤའ་མ་ཅིག་སྒྲུབ་དགོས་ཀྱི་འདུག་ཆོས་གཤའ་མ་དང་རྣམ་དག་ཟེར་དེ་ག་འདྲ་ཅིག་དགོས་ཀྱི་འདུག་ཟེར་ན། ཁ་དང་ཁོག་པ་མཐུན་དགོས་ཀྱི་འདུག་ཨོ་ཆོས་སྒྲུབ་པ་དེ་ཁ་དང་ལག་ལེན་མཐུན་དགོས་ཀྱི་འདུག་ཞེ་འདོད་དང་ལག་ལེན་མཐུན་དགོས་ཀྱི་འདུག་དེ་ང་ཚོ་གལ་ཆེན་པོ་རེད་འདུག་བ། ཆོས་གཤའ་མ་དེ་རེད་ད། ཆོས་གཤའ་མ་ཟེར་ཡ་དེ། མ་གཏོགས་ཉིན་མཚན་གཉིས་ཀ་ལ་ཡ་ཉལ་སའི་ནང་ལ་འཛུལ་ནས་ཁ་འདོན་རྐྱང་རྐྱང་བསགས་བསྡད་པ་དེ་ལ་ཟེར་གྱི་ཡོད་མ་རེད། ཆོས་གཤའ་མ་ཟེར་ཡ་དེ། ཨོ། ཁ་དང་ཁོག་པ་མཚུངས་པ། ཞེ་འདོད་དང་ལག་ལེན་མཐུན་པའི་ཐོག་ནས་ཆོས་སྒྲུབ་ཡ་དེ་ཆོས་གཤའ་མ་རེད། དེ་ག་ནས་འགོ་བཙུགས་དགོས་རེད་ཟེར་དུས་མི་ལ་རས་པས་གསལ་པོ་གསུངས་འདུག་བ། ཚེ་འདི་བདེ་སྐྱིད་བློས་བཏང་དགོས་རེད། བདེ་སྐྱིད་ཟེར་བའི་སྐབས་སུ་ལ་མིང་སྙན་གྲགས། ཐོབ། མངའ་ཐང་། གཟི་བརྗིད། དཔལ་འབྱོར། འཁོར། སློབ་མ། ཨོ་དེ་ཚོ་ཚང་མ་བློས་བཏང་དགོས་པ་རེད་ད། བླ་མས་ཆོས་དེ་འདྲ་ཞིག་ཡིན་ནི་མ་གསུངས་ནས་སློབ་མ་ཡང་དེ་ནས་ཅིག་གི་ཚེ་བློས་བཏང་ནས། ཨོ། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་བྱས་ནས་རི་ཡི་བུ་བྱས་ན་བུན་གྱི་གོས་གྱོན་ལྗོངས་ལྟོ་གོས་གཏམ་གསུམ་ལ་ཡང་བཀུར་བྱས་ནས་ཨོ་ཉམས་ལེན་བྱེད་མཁན་གྱི་གང་ཟག་ཨོ། རི་པ་ཡིན་ན་འདྲ་ཡང་རི་པ་ཡིན་ན་འདྲ་མང་པོ་ཞིག་བྱུང་པ་ཡིན་ན་བསྟན་པ་དེ་རེད། འགྲོ་དོན་དེ་རེད། འགྲོ་དོན་རྒྱས་ཟེར་ན་འགྲོ་དོན་དེ་ནས་རྒྱས་པ་རེད། དེ་ང་ཚོ་ཤེས་དགོས་འདུག་ངོས་འཛིན་བྱེད་མཁྱེན་གྱི་ཡོད་རེད། ཁ་ཤས་ཤེས་ཀྱི་ཡོད་མ་རེད། ཁ་ཤས་འགྲོ་དོན་རྒྱས་ཟེར་བའི་སྐབས་སུ་ལ་སྦྱིན་བདག་མང་པོ་ཞིག་ཐོབ། ཅོག་ཙེ་སྒང་དེ་ལ་ཡང་དངུལ་མང་པོ་ཞིག་རག་དཔལ་འབྱོར་ལོངས་སྤྱོད་དེ་སྐོར་མཁོ་དགུ་ལོངས་སྤྱོད་ཕུན་སུམ་ཚོགས་པ་ག་རེ་དགོས་ན་ཡང་ཡོད་བསྡད་པ། ཨོ་དེ་འདྲ་ཅིག་བྱུང་པ་ཡིན་ན་ཨོ་འགྲོ་དོན་རྒྱས་པོ་རེད་ཤག་དེ་བླ་མ་དེ་མཚན་སྙན་གྲགས་ཆེན་པོ་ཞེ་པོ་རེད་ད། སྦྱིན་བདག་མང་པོ་ཡོད་རེད། སྦྱིན་བདག་ཡང་སྦྱིན་བདག་ད་ག་ཙམ་མ་རེད་ད། སྦྱིན་བདག་རྒྱུ་ཆེན་པོ། ཨོ་ཕྱི་རྒྱལ་སྐད་དུ་མ་སོང་ན་ཀམ་པ་ནི་མང་པོ་ཡོད་མཁན། ཌོ་ལར་དུང་ཕྱུར་དེ་དུང་ཕྱུར་ཡོད་མཁན། རེད་འདུག་ག་མོ་ཊ་ནི་མར་སི་ཌི་སི་དང་BMW རྐྱང་རྐྱང་བཏང་མཁན། ཨོ་དེ་འདྲ་རེད་མ་གཏོགས་འདི་མ་རུ་ཏི་བེན་བཏང་མཁན་དེ་འདྲ་མ་རེད་ད། མ་རེད་དོ། འོ་དེ་འདྲ་ཅིག་ཡོད་ན་ད་དེ་བླ་མ་དེ་འགྲོ་དོན་རྒྱས་ཟེར་གྱི་འདུག་མ་རེད། དེ་འགྲོ་དོན་རྒྱས་པ་མ་རེད། དེ་བླ་མ་དེ་མགོ་འཁོར་སོང་རེད། སྦྱིན་བདག་གིས་ཚུར་བླ་མ་ལ་མགོ་བསྐོར། བླ་མས་སྦྱིན་བདག་མགོ་བསྐོར། དེ་ནས་བླ་སློབ་གཉིས་ཀ་ད་མི་ནས་མར་ཕེབས་ཡ་གྲ་སྒྲིག་གནང་གི་ཡོད་རེད། འོ་དེ་ཤེས་དགོས་རེད་ད། བླ་མ་ཡིན་ཟེར་ནས་ཡ་གི་ཁྲི་སྒང་བསྡད་ས་ཡོད་མ་རེད་ད། འགྲོ་ས་དེ་གཅིག་མ་གཏོགས་ཡོད་མ་རེད། དམངས་གཙོ་ངོ་མ་དེ་རེད། ངས་དམངས་གཙོ་དེ་རེད་ཟེར་གྱི་ཡོད། སང་ཉིན་མགོ་བརྙན་སྐོར་བྱས་པའི་སྐབས་སུ་དམངས་གཙོ་ངོ་མ་དེ་དུས་ཡོད་རེད་ད། ད་ལྟ་དམངས་གཙོ་དེ་ཁོ་དངུལ་སྤྲད་ན་དམངས་གཙོ་སྐད་ཆ་ཁ་ཁ་འདུག་བ། དངུལ་སྤྲད་ས་འདུག་བ། ཆེན་པོ་གི་ཡིན་ན་ཁོ་ཐར་འགྲོ་གི་འདུག་བ། ཉམ་ཆུང་ཚོ་དངུལ་སྤྲད་ཡ་མེད་པའི་དོན་དག་ལ་ཡང་ཁོ་ཉེས་པ་ནང་ཚུད་འགྲོ་གི་འདུག་བ། འོ། སང་ཉིན་ལས་ཡིན་རྐྱང་ཉིན་ཤོར་ནས་མར་འགྲོ་སར་སླེབས་པའི་སྐབས་སུ་ལ། འོ་ཡང་ང་ཁྲི་སྒང་ལ་འཛེག་མཁན་ཡིན་ད་ཟེར་བའི་སྐབས། འོ་ད་ཁྱོད་ད་དང་པོ་ཁོ་རང་ཤོག་ཨ་ཟེར་ནས་མར་ཁྲིད་འགྲོ་གི་རེད། དང་པོ་ཡོང་མཁན་ཁོ་རང་ཁྱོད་རང་རེད་ད། འོ་འདུག་སེ་རེད་ད། ཁྲི་སྒང་ལ་བསྡད་མཁན་དེ་ཉེན་ཁ་ཆེན་པོ་རེད་འདུག་ཕར་བལྟས་དུས་ཙམ་པ་ལ་ཅིག་སྐྱིད་མདོག་ཁ་པོ་རེད་འདུག་ག་ཡིན་ན་ཡང་སང་ཉིན་གཟབ་གཟབ་མ་བྱས་ན། འོ། ཁྱོད་ལས་ང་སྡུག་ག་ཟེར་དུས་ཚོད་སླེབས་ཀྱི་རེད། འོ་དེ་འདྲ་ཡིན་དུས། འོ་དེ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་ཤག་ང་ཚོ་ནོར་གྱི་འདུག་ནོར་གྱི་འདུག་ཆོས་པ་ནང་ལ་མང་པོ་ནོར་གྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ཡ་གོ་བ་བརྡ་སྤྲོད་མ་བྱས་ནས་ཡིན་ཤག་ཤག་མཐོང་ཤག་ཤག་བརྩི་མཐོང་ཆེ་ཤག་ཤག་དད་པ་བཞག་ཤག་ཤག་ཅིག་མ་གཏོགས་རྒྱུ་མཚན་ལ་རྟོག་དཔྱོད་རྩ་བ་ནས་མེད་ཡོང་དུས་ཆོས་ལམ་ལ་འགྲོ་གི་མི་འདུག་ང་ཚོའི་ལུགས་སྲོལ་དེ་རྩ་བ་ཆེན་པོ་བརྩི་གི་འདུག་མ་གཏོགས་ཉམས་ལེན་དེ་རྩ་བ་ཆེན་པོ་སུས་ཡང་བརྩི་གི་མི་འདུག་ལུགས་སྲོལ་ཟེར་དེ་ཞེ་པོ་ཅིག་རྩ་བ་ཆེན་པོ་རེད་ཟེར་ད། འོ་དེ་འདྲ་བྱས་ཡོང་དུས་ནོར་གི་འདུག་ང་ཚོ་དེ་འདྲ་བྱས་ནས་ཆོས་དེ་ནོར། ད་མི་ལ་རས་པས་གསུངས་འདུག་བ། མི་ལ་རས་པ་ཟེར་ཡ་དེ་ང་ཚོ་ས་སྐྱ་ཟེར་ཡ་མི་འདུག་རྙིང་མ་ཟེར་ཡ་མི་འདུག་དགེ་ལྡན་པ་ཟེར་ཡ་མི་འདུག་བཀའ་བརྒྱུད་ཟེར་ཡ་མི་འདུག་འོ་ཆོས་ཁས་མི་ལེན་མཁན་དམར་ཤོག་དེ་ཚོ་རེད། ཡིན་ན་ཡང་རྗེ་བཙུན་མི་ལ་རས་པ་ཟེར་དུས་ད་ཁྱེད་རང་ཚོ་ཆོས་མ་བྱས་ན་མ་བྱས་རེད། བྱས་ན་ཆོས་པ་ཟེར་ཡ་དེ་མི་ལ་རས་པ་འདྲ་བོ་བྱུང་བ་ཡིན་ན་དེ་འགྲིག་གི་འདུག་ཟེར་ནས་དམར་ཤོག་ཚོ་གིས་དེ་འདྲ་ཟེར་གྱི་ཡོད་རེད། ད་དམར་པོའི་ལྟ་བ། ཆོས་ཁས་མི་ལེན་མཁན་དམར་པོའི་ལྟ་བ་ཚོ་གིས་ཡང་རྗེ་བཙུན་མི་ལ་རས་པ་ཟེར་ཡ་དེ་ཁོ་རང་དངོས་གནས་ཆོས་པ་མཚན་ལྡན་ཅིག་ལ་བརྩི་གི་ཡོད་རེད། ད་དེ་ཡི་གསུང་དེ་སྐྱོར་ཡོང་དུས་ཚང་མས་ཁས་ལེན་གྱི་རེད་བ། དེ་མིན་ན་རང་སོ་སོ་ཆོས་བརྒྱུད་ཀྱི་བླ་མ་གཅིག་གིས་དེ་རེད་གསུངས་པ་རེད་ཟེར་བ་ཡིན་ན་ཆོས་བརྒྱུད་གཞན་པ་ཁས་ལེན་གྱི་མ་རེད་བ། དེ་ཁྱེད་རང་ཚོ་བླ་མས་བཤད་པ་རེད་མ་གཏོགས་ང་ཚོ་ཧ་གོ་གི་མེད་ཟེར་གྱི་རེད་བ། ད་མི་ལ་རས་པ་ཟེར་དུས་ཚང་མས་ཀྱིས་བརྩི་གི་ཡོད་རེད། རེད་འདུག་བ། དེ་འདྲ་ཡིན་དུས་ད་དེ། ཚེ་འདིའི་བདེ་སྐྱིད་བློས་བཏང་ནས་དལ་འབྱོར་སྙིང་པོ་ལེན་པ། ཀ་ཟེར་ད་དཀའ་ལས་ཁག་པོ་འདུག་ཟེར། ད་འོ་ཀ་ཀ་མ་གཏོགས་བའོ་ཀ་ཀ་མ་རེད། ད་འོ་ཀ་ཀ་དཀའ་ལས་ཁག་པོ་རེད། ཚེ་འདིའི་བདེ་སྐྱིད་བློས་བཏང་ནས་དལ་འབྱོར་སྙིང་པོ་ལེན་པ་དཀའ། དེ་ཐུགས་དེ་བཞག་དགོས་འདུག་ཚིག་དེ། ཐུགས་ལ་བཟུང་ན་ཡག་པོ་འདུག་ཚེ་འདིའི་བདེ་སྐྱིད་བློས་བཏང་ནས། རྗེས་ཟློས་སུ་གནང་ན་ཡག་པོ་འདུག་ཚེ་འདིའི་བདེ་སྐྱིད་བློས་བཏང་ནས། དལ་འབྱོར་སྙིང་པོ་ལེན་པ་དཀའ། ཚེ་འདིའི་བདེ་སྐྱིད་བློས་བཏང་ནས། དལ་འབྱོར་སྙིང་པོ་ལེན་པ་དཀའ། ཚེ་འདིའི་བདེ་སྐྱིད་བློས་བཏང་ནས། དལ་འབྱོར་སྙིང་པོ་ལེན་པ་དཀའ། འོ་དེ་ཐུགས་ལ་བཞག་ན་ཡག་པོ་འདུག་བ། དེ་ཐུགས་ལ་ཟིན་ན་ཡག་པོ་ཡོད་རེད། དེ་མར་བྲིས་ན་ཡག་པོ་ཡོད་རེད། རེད་འདུག་བ། མོ་བཱལ་ལ་སྒོར་མོ་ག་ཚོད་ཡོད་རེད་ཟེར་གོང་ཚད་བྲིས་བསྡད་པ་མ་ཡིན་པ། ཨའི་པེ་ཌི་ལ་གོང་ཚད་ག་ཚོད་རེད་ཟེར་བྲིས་བཞག་པ་མ་ཡིན་པ་རེད་བ། འོ་དེ། དེ་ལ་གོང་ཚད་རྒྱག་ཡ་མེད་པའི་གི་གདམས་ངག་རེད་ད། ཚོང་ཁང་ནང་ལ་ཉོ་རྒྱུ་མེད་པ། ཁྲོམ་རའི་ནང་ལ་ཉོ་རྒྱུ་མེད་པའི་གི་གདམས་ངག་དེ་རེད་ཅ་ལག་ད་ཞིག་གསུངས་དང་ཚེ་འདི་ཡིན་ད། འོ་ད་ཚར་གཅིག་གི་འགྲིག་པ་བྱེད་ཤོག་རེད་འདུག་བ། ད་ཡིན་ན་ཡང་དེ་ལོ་གཅིག་གཉིས་རེད་ཚར་སོང་ན་ཡང་ཚེ་འདི་བདེ་སྐྱིད་བློས་བཏང་ནས་དལ་འབྱོར་སྙིང་པོ་ལེན་པ་ཚོང་རྒྱབ་འགྲོ་བསྡད་པ་མ་ཡིན་པ་རེད་བ། འོ་དེ་ཡང་གཟབ་གཟབ་བྱེད་དགོས་འདུག་བ། དེ་ཡང་མ་ཎི་སྐྱོར་སྐྱོར་བྱས་ནས་འདོན་ཡ་མ་རེད་ད། འོ་དེ་ཁ་ནས་སྐྱོར་འདི་ན་བཞག་དགོས་ཡོད། དེ་སོང་ཨ། འོ། ཁ་ནང་ལ་མར་བླུག་དགོས་འདུག་ང་ཚོ་ཁ་ལག་འོ་དེ་ན་ཞིག་ཚེ། ཚེ་འདི་བདེ་སྐྱིད་བློས་བཏང་ནས་དལ་འབྱོར་སྙིང་པོ་ལེན་པ་དཀའ་ཟེར་དུས་ད། ནི་ལོ་རེ་རེ་ནས་རེ་རེ་ཉམས་ལེན་ཡག་ཏུ་ཡག་ཏུ། ན་ནིང་ལས་ང་ད་ལོ་ཡག་ག་ཡོད་ས། ད་ལོ་ལས་སང་ཕོད་ཏོག་ཙམ་ཡག་ག་བཟོ་དགོས་ཡོད། ད་དངོས་གནས་དྲང་གནས་ང་ཚོ་ག་དུས་ཤི་ཡོང་ཏན་ཏན་མི་འདུག་བ། འོ། ན་ནས་ཤི་དགོས་ཀྱི་མི་འདུག་ག་ཏོག་ཙམ་ག་ལ་རིལ་འགྲོ་མཁན་མང་པོ་ཡོད་རེད་ད་དེང་སང་། རེད་འདུག་ག་འོ། ད་དེ་ཡིན་དུས་ད་ལྟ་དབུགས་ཕར་ཅིག་བཏང་ཚུར་རྔུབ་པའི་གི་དུས་ཚོད་ཞིག་འདུག་ག་བློ་བདེ་པོ་ཞེ་དྲག་བསྡད་ཡ་ཡོད་མ་རེད་ད། ཨེམ་ཆི་གིས་ཁྱེད་རང་སྙིང་ཡག་པོ་འདུག་གློ་བ་ཡག་པོ་འདུག་མཁལ་མ་ཡག་པོ་འདུག་ཁྲག་ཡག་པོ་འདུག་ཟེར་ནས་སར་ཊི་ཕི་ཀེ་ཊི་འཁྱེར་ནས་འགྲོ་བསྡད་པས་ཕན་གི་མ་རེད། ཡག་པོ་འདུག་ཟེར་མཁན་ཁོ་རང་ཤི་ཚར་བ་རེད། དེ་ནས་སོ་སོ་ཡང་དེ་ལག་པ་ལ་ཟིན་ཏེ་འགྲོ་བསྡད་ག་ཅིག་ན་ཏོག་ཙམ་རིལ་གི་རེད། དེ་ཚོ་བ། འོ་ཏོག་ཙམ་ག་ལ་རིལ་ཚར་དུས། ད། དཀའ་ལས་ཁག་པོ་རེད། དེ་སྐབས་ལ། བསམ་བློ་བཏང་ཡག་གི་གོ་སྐབས་དེ་དཀའ་ལས་ཁག་པོ་རེད་ཟེར་རེད། འགའ་ཤས་ཉལ་སའི་ནང་ལ་ཡུན་རིང་པོ་ཅིག་ལྷག་ད་ཨེམ་ཆི་གིས་ཁྱོད་རང་རེ་བ་མི་འདུག་ཕལ་ཆེར་འགྲོ་ས་རེད་བསམ་བསམ་འདྲ་པོ། སོ་སོ་ཡིན་ན་ཡང་བློ་ཐག་ར་ཞིག་ཆོད། གཉེན་ཉེ་བ་ཐམས་ཅད་ཀྱིས་ཡང་འཁོར་གྱི་མཐའ་མ་ནས་བསྐོར་བྱས་ནས་ད་ཕལ་ཆེར་དཀའ་ལས་ཁག་པོ་འདུག་ཟེར་བའི་སྐབས་ལ་ད་བླ་མ་གདན་འདྲེན་ཞུས་ཤོག་དབང་ཞུ་དགོས་ཀྱི་འདུག་གདམས་ངག་ཞུ་དགོས་ཀྱི་འདུག་ཟེར་ན་ཕྱི་དྲགས་པ་རེད། འོ་དེ་དུས་མ་ཡིན་པ་ཟེར་ལབ་པ་རེད། དུས་མ་ཡིན་པ། དུས་ད་ལྟ་རེད། ད་ལྟ་དུས་ཚོད་ཡོད། ཁོམ་པ་ཡོད། རེད་འདུག་བ། ང་ཚོའི་སེམས་ལ་ཡང་ཆགས་སོགས་ཉོན་མོངས་པའི་བློ་སྐྱེ་ཡ་ལ་དུས་ཚོད་ཞེ་པོ་འདུག་བ། འདུག་མི་འདུག་སྐོར་ར་འགྲོ་བའི་སྐབས་ལ་ཇུས་གཏོགས་བྱེད་ཡ་དུས་ཚོད་མང་པོ་འདུག་བ། ལྷམ་རྫོགས་སོང་ན་ཡང་ཉོ་འགྲོ་འགྲོ། རེད་འདུག་བ། སྐོར་ར་འགྲོ་བྱང་། ལྷམ་རྫོགས་སོང་ན་ཡང་ཚོང་ཁང་ནང་ལ་ག་ཚོད་ཉོ་ཉོ་འདུག་ཟེར་ཡག་གོན་བྱས། ད་སང་ཉིན་སྐོར་ར་འགྲོ། ད་སྐད་ཆ་བཤད་མགོ་བླུག་ད་སྐོར་ར་འདྲ་མི་འདྲ་གཉིས་དེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེའི་དུས་ཚོད་དེ་ཕར་གཡུག་བྱས་ནས་ད་ཆོས་ནང་ལ་སོ་བཙུགས་ཀྱི་ཡིན་ན། སོ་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 དྲིན་ཆེན་པོ་རེད་བ། སོ་སོ་རང་ལ་སོ་སོ་བཀའ་དྲིན་ཆེ་བ། དེ་འདྲ་ཡིན་དུས་དལ་འབྱོར་སྙིང་པོ་ལེན་པ་དཀའ་ཟེར་དེ་ཚིག་གཉིས་དེ་བློ་ལ་ཟིན་ཟིན་ནས་ཡང་དོན་གྱི་དོན་དག་ལ་བསམ་བློ་ཡང་ནས་ཡང་དུ་བཏང་དགོས་ཡ་གལ་ཆེན་པོ་རེད། སྐྱོར་བསྡད་པ་གཅིག་པུ་གི་མི་ལ་རས་པས་གཅིག་གསུང་བ་རེད་ད་སོང་དེ་ཕན་གི་མ་རེད། དེ་ལན་སྐྱེལ་ཡ་སྐད་ཆ་མ་རེད་བ། འོ་དེ་སོ་སོའི་སེམས་ལ་བཞག་ཡ་རེད་བ། ད་གཉིས་པ་དེ། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པ་སྒྲུབ་པ་དཀའ་ཟེར། དཀའ་བ་གཉིས་པ་དེ། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས་ཟེར། འཁོར་བ་གི་སྐྱོན་མཐོང་དགོས་ཡ་རེད། ང་ཚོ་འཁོར་བ་འདི་ལ་ཡུན་རིང་པོ་ཞིག་བསྡད་ན་བསྡད་དགོས་བསམ་ན། ཨོ་འདི་བསྡད་ཕོད་ཡ་ཅིག་རེད་མི་འདུག་ད། འཁོར་བ་འདི་ནང་ལ་ཡུན་རིང་པོ་ཞིག་བསྡད་ཕོད་ཡ་ཅིག་དང་ནུས་ཡ་ཅིག་རེད་མི་འདུག་ད། འདི་ལ་ཡ་སྐྱོན་ཅིག་འདུག་ཟེར་ཅིག་ང་ཚོ་སྐྱོན་མཐོང་དགོས། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པ་སྒྲུབ་པ། དང་པོ་དཀའ་ཟེར་ཚིག་འདི་ཕར་བཞག་དགོས་ཡོད་རེད། འོ། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པ་སྒྲུབ་པ། ད་ང་ཚོས་མྱང་འདས་ཐོབ་དགོས་འདུག་བ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ད་ཆེ་ས་བྱས་ནས་བཤད་ན། ཐུན་མོང་གི་ཐོག་ནས་ཟངས་མདོག་དཔལ་རི་ལ་སྐྱེ་བར་ཤོག་འོ་ད་ག་ནང་བཞིན་གྱི་ཅིག་གི་ད་ལྟ་གང་ས། འོ་ད་རྗེས་རུ་དོ་ཞིང་ཁམས་དེ་ཚོ་ཡང་། འོ། སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར། ད་རི་བོ་པོ་ཏ་ལ་ལ་སྐྱེ་བར་ཤོག་ཟེར། རྔ་ཡབ་ཟངས་མདོག་དཔལ་རི་ལ་སྐྱེ་བར་ཤོག་ཟེར་སྨོན་ལམ་མང་པོ་རྒྱག་གི་ཡོད་རེད་བ། འོ་དེ་སྐྱེ་ཡ་ལས་སླ་པོ་ཡོད་མ་རེད། རེད་བ། རྔ་ཡབ་དཔལ་རི་ཟངས་མདོག་དཔལ་རི་ལ་སྐྱེ་ཡ་དང་། འོ་ད་ག་ནང་བཞིན་གྱི་ད་ལྟ་རི་བོ་པོ་ཏ་ལ་ལ་སྐྱེ་ཡ་ལ་ག་རེ་བྱས་ནས་འགྲོ་གི་ཡོད་ཟེར། དེ་རེད་བ། ད་ང་ཚོ་ཁ་ཐུག་སྐད་ཆ་བཤད་པ་ན། ཁྱོད་འདི་འཇིག་རྟེན་གྱི་ཁམས་ལ་བསྡད་མ་བསྡད་པ་རྔ་ཡབ་ཟངས་མདོག་དཔལ་རི་ལ་ཡར་འགྲོ་འདོད་པ་ག་འདྲ་ཞིག་བྱུང་སོང་། རེད་བ། འོ་ད་ག་ནང་བཞིན་གྱི་རི་བོ་པོ་ཏ་ལ་ལ་ཡར་འགྲོ་དགོས་པའི་རྒྱུ་མཚན་ག་པར་ཐུག་སོང་། ག་རེ་བྱས་ནས་འགྲོ་གི་ཡོད་ཟེར་ཡོང་དུས་རྒྱུ་མཚན་ཞིག་དགོས་ཀྱི་རེད་བ། རྒྱུ་མཚན་དེ་འོ་དེ་ན་ཚོང་ཁང་མང་པོ་ཡོད་རེད་ཟེར་ན་ནི་མ་འགྲིག་དངུལ་ཁང་མང་པོ་ཡོད་རེད་ཟེར་བ་ནི་མ་འགྲིག་རེད་འདུག་བ། ལྷ་ཐམས་ཅད་ཚང་མ་ཁ་དོག་དཀར་པོ་ཡོད་རེད་བྱས་ཙང་འགྲོ་ཡི་ཟེར་ན་མ་འགྲིག་ད་རྒྱུ་མཚན་དེ་འདི་འཁོར་བ་འདི་ལ་སྙིང་སྐྱིད་པོ་མི་འདུག་འཁོར་བ་འདི་ནང་ལ་སྡུག་བསྔལ་འདུག་དཀའ་ངལ་འདུག་སྐྱོན་འདུག་ལུས་ལ་ན་ཚ་དེ་འདི་ནས་ཡོང་གི་འདུག་སེམས་ལ་སྡུག་བསྔལ་དེ་འདི་ནས་ཡོང་གི་འདུག་སྐྱེ་རྒ་ན་འཆི་གི་སྡུག་བསྔལ་འདི་ནས་ཡོང་གི་འདུག་མ་འདོད་པ་ཐོག་ཏུ་བབས་པ་དེ་འདི་ནས་ཡོང་གི་འདུག་འདོད་པ་ཐོབ་མ་ཐུབ་ཡ་དཀའ་ངལ་དེ་འདི་ནས་ཡོང་གི་འདུག་ཟེར་བཤད་ཡོང་དུས་འཁོར་བ་ལ་སྐྱོན་དུ་མཐོང་། འཁོར་བ་ལ་སྐྱོན་དུ་མཐོང་ནས་མྱང་འདས་སྒྲུབ་དགོས་ཀྱི་ཡོད་རེད་བ། རེད་མ་རེད། རེད་བ། འཁོར་བ་ལ་སྐྱོན་དུ་མཐོང་། མྱང་འདས་ལ་ཡོན་ཏན་དུ་མཐོང་ནས་འཁོར་བ་སྤང་འདོད་ཀྱི་བློ་སྐྱེ། མྱང་འདས་སྒྲུབ་འདོད་ཀྱི་བློ་སྐྱེ་བ་ཡིན་དུས་རྗེ་བཙུན་མི་ལ་རས་པ་གིས་འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། རྒྱུ་མཚན་འདྲེན་ནས་འཁོར་བའི་ཆོས་འདི་གི་སྐྱོན་མཐོང་བ་ལ་བརྟེན་ནས། འཁོར་བའི་ཆོས་ཟེར་བ་ཆོས་དེ་ག་པར་གོ་བ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་པའི་བློ་དེ་ཚོ་ལ་ཆོས་ཐ་སྙད་བཏགས་པ་རེད། དེ་གང་། ཉོན་མོངས་པའི་བློ། ཉོན་མོངས་པའི་བློ་དེ་ལ་ཆོས་ཐ་སྙད་བཏགས་པ་རེད། འདི་སྐབས་ལ་ཆོས་དེ། འོ། འཁོར་བའི་ཆོས་ཀྱི་སྐྱོན་ཟེར། འཁོར་བའི་ཆོས་དེ་ཆགས་སོགས་ཉོན་མོངས་པའི་བློ་དེ་རེད། དེ་འདྲ་གི་ཆགས་སོགས་ཉོན་མོངས་པའི་བློ་དེ་སྐྱོན་ཡིན་པ་མཐོང་། དེ་ཡང་དག་པ་མ་ཡིན་པ་མཐོང་། དེའི་ནང་དུ་བསྡད་པ་ཡིན་ན། ཆགས་སོགས་ཉོན་མོངས་པའི་བློ་གི་ནང་དུ་བསྡད་ན་རང་མ་སྐྱིད་པ། རོགས་མ་སྐྱིད་པ། ཚེ་འདི་ལ་སྡུག་བསྔལ། ཕྱི་མ་ལ་སྡུག་བསྔལ། ཕྱི་མ་ཙམ་མ་ཡིན་པར་ཕྱི་མ་ནས་ཕྱི་མ་ངན་སོང་མུ་མེད་པ་ལ་ཡར་འགྱུར་མཁན་དེ་འཁོར་བའི་གི་བློ་ཆགས་སོགས་ཉོན་མོངས་པ་འདི་རེད་ཤག་ད་དེ་གི་སྐྱོན་དེ་མཐོང་ཡོང་དུས་དེ་ནས་ད་ག་བ་བར་དེ་མྱ་ངན་ལས་འདས་པ། མྱང་འདས་ཟེར་མཁན་དེ་བློ་རེད་མ་གཏོགས་ཞིང་ཁམས་སྐད་ཆ་མ་རེད་བ། ང་ཚོ་འགྲོ་འོང་ས་ཅིག་ཡོད་མ་རེད། ཐག་རིང་པོ། མྱང་འདས་ཟེར་ཡ་དེ་མྱ་ངན་ལས་འདས་དགོས་རེད། སྡུག་བསྔལ་ལས་འདས་པ་ལ་མྱ་ངན་ལས་འདས་པ་ཟེར་གྱི་ཡོད་རེད། དེ་སེམས་ལ་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་གི་བློ་དེ་འཁོར་བའི་ཆོས་རེད། ཕྱིན་ཅི་ལོག་པའི་གི་བློ་དེ་ཟད་ནས། འོ། ཕྱིན་ཅི་མ་ལོག་པའི་གི་རྟོགས་པ་ཡང་དག་པ་རྒྱུད་ལ་སྐྱེས་ན་དེ་མྱང་འདས་རེད། སྐྱོན་ཐམས་ཅད་ཟད། ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་གི་བློ་དེ་མྱང་འདས་རེད། འོ་དེ་ཡིན་དུས་ད་ག་རེ་གསུངས་འདུག་གཉིས་པ་དེ་འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པར་སྒྲུབ་པ་དཀའ། ད་ཡིན་ད་ཡང་འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པར་སྒྲུབ་པར་དཀའ། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པར་སྒྲུབ་པར་དཀའ། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པར་སྒྲུབ་པར་དཀའ། ད་ཡང་དེ་ཐུགས་ལ་སེམས་ཁྱེར་བ། ད་ཡང་དེ་མགོ་བླུག་ཡ་གི་དེ་འདྲ་མ་རེད་ད། དེ་རིང་ང་ཕ་གིར་ཕྱིན་པ་ཡིན། དེ་ཚིག་དེ་འདྲ་བ་དེ་འདྲ་མང་པོ་ཞིག་ལབ་ཡ་འདུག་ཟེར་ནས་ཡང་ཕར་ནང་ལ་ཨ་ཕ་ཨ་མ་ལ་སྐད་ལན་སྐྱེལ་ཡ་སྐད་ཆ་མ་རེད། གལ་སྲིད་སྐྱེལ་བ་ཡིན་ན་ཕར་ཡང་དག་པ་ཞིག་སྐྱེལ་བ་རེད། འོ་དེ་འདྲས་ཟེར་ལབ་སོང་ཟེར་འགྲེལ་བཤད་དེ་འདྲས་ཡོད་པ་འདྲ། ཨོ་དེ་རེད་འདུག་ཟེར་ད་རྒྱུ་མཚན་དེ་ཚོ་བཤད་དགོས་རེད། ད་གསུམ་པ་དེ། ཀ་བ་གསུམ་པ་དེ། ཀ་བ་གསུམ་པ་དེ་ང་ཚོ་ལ་གསུང་གི་ཡོད་རེད་ད། ཆོས་བཤད་དགོས་ཚར་ལ་ཡ། རེད་འདུག་བ། དད་པ་15ལ་མེད་པ་ཡིས། ཉམས་ལེན་ནུས་པའི་སློབ་མ་དཀའ་ཟེར་ད། ཆོས་སྒྲུབ་མཁན་དཀའ་ལས་ཁག་པོ་རེད་གསུང་བ་རེད། དང་པོ་དད་པ་དགོས་འདུག་དད་པ་མི་འདུག་གསུང་བ་རེད། དད་པ། སྐྱོ་ངལ་སྐྱོ་བ་དང་ངལ་བ། དད་པ་སྐྱོ་ངལ་མེད་པ། ཆོས་སྒྲུབ་པ་ལ་ཡང་སྐྱོ་ངལ་མེད་པ་ཅིག་དགོས་ཀྱི་ཡོད་རེད། དང་པོ་ཆོས་སྒྲུབ་པ་ལ་དད་པ་ཅིག་དགོས་ཀྱི་རེད། དད་པས་དྲངས་པའི་སྐྱོ་ངལ་མེད་པ་ཅིག་དགོས་ཀྱི་ཡོད་རེད། ཆོས་སྒྲུབ་པ་ལ་སྐྱོ་ངལ་མེད་པ་ཅིག་འོ་དེ་མི་འདུག་གསུང་བ་རེད། དད་པ་སྐྱོ་ངལ་མེད་པ་ཡིས། འོ། ཉམས་ལེན་ནུས་པའི་སློབ་མ་དཀའ། ཚིག་དོན་ལྗིད་ཁོག་ཆེན་པོ་འདུག་བ། འོ། གདམས་ངག་རེད། བཀའ་ཆོས་ཡང་རེད། གཉིས་ཀ་རེད། ཐུགས་སྐྱོ་བ་རེད་བ། མི་ལ་རས་པ་ཐུགས་སྐྱོ། ད་ང་ཚོ་འདྲ་པོ་ཅིག་གིས་དེ་འདྲ་དཀའ་ལས་ཁག་པོ་འདུག་དཀའ་ལས་ཁག་པོ་འདུག་ཟེར་ལབ་པ་ཡིན་ན་ཁྲམ་པ་རེད། ང་ཚོ་སོ་སོས་ཉམས་ལེན་བྱེད་ཀྱི་ཡོད་མ་རེད་བ། ང་འདྲ་པོ་ཅིག་ནི་ཉམས་ལེན་བྱེད་ཀྱི་ཡོད་མ་རེད། མ་བྱེད་དུས་དེ་དཀའ་ལས་ཁག་པོ་རེད། དེ་དཀའ་ལས་ཁག་པོ་རེད་ཟེར་ལབ་པ་ཡིན་ན་ཁྲམ་པ་ཟེར་བ་རེད་དེ་ད། འོ་རེད་འདུག་ག་མགོ་སྐོར་བཏང་ཡང་འགོ་བཙུགས་པ་རེད། ད་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་དེ་འདྲའི་གི་དཀའ་ལས་ཁག་པོ་ཡོད་པ་གསུམ་དེ་གི་ནང་ནས་བརྒྱུད་རིམ་གྱི་ནང་ནས་དཀའ་ལས་གསུམ་དེ་ཕར་གཡུག་བྱས་ནས། དཀའ་ལས་མེད་པའི་ནང་ལ་ཡང་ཕེབས་བྱས་ནས་ཉམས་ལེན་མཐར་ཕྱིན་ནས། ཨ་ནི་སློབ་མ་ཐམས་ཅད་ལ་ཡང་ད་དེ་དཀའ་ལས་ཁག་པོ་འདུག་དེ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་རེད། དེ་དཀའ་ལས་ཁག་པོ་དེ་ཉམས་སུ་ལེན་ཤོག་ཨ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་དད་པ་སྐྱོ་ངལ་མེད་པ་ཡིས་ཉམས་ལེན་ནུས་པའི་སློབ་མ་དཀའ། དད་པ། དང་པོ་ཆོས་སྒྲུབ་པ་ལ་དད་པ་དགོས་ཀྱི་འདུག་བ། འོ། འདོད་པའི་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ། ད་ཡུལ་དེ་དཀོན་མཆོག་གསུམ་ལ་བཞག་ན་འགྲིག་གི་རེད། སྟོང་པ་ཉིད་ལ་བཞག་ན་འགྲིག་གི་རེད། རྟེན་ཅིང་འབྲེལ་བར་འབྱུང་བ་ལ་བཞག་ན་འགྲིག་གི་རེད། ག་རེ་བཞག་ན་འགྲིག་གི་ཡོད་རེད། གང་ལྟར་དོན་ཟབ་མོ་དེ་ཚོ་རེད། ཡུལ་ཟབ་མོ། དོན་ཟབ་མོ་དེ་ཚོའི་གྲས་ལ། དཔེར་ན་སངས་རྒྱས་དཀོན་མཆོག་འདྲ་པོ་ཞིག་བཤད་པ་ཡིན་ན། སངས་རྒྱས་དཀོན་མཆོག་གི་ཡོན་ཏན་ལ་ཡང་དང་བ་སྐྱེ་བ་རེད། དང་པོ་དང་བའི་དད་པ། ཨ་ཙི་སངས་རྒྱས་ཟེར་མཁན་དེ་གཞན་དང་མ་འདྲ་བ་རེད་ཤག་དེ་སངས་རྒྱས་ཟེར་ཡ་དེ་གི་སྟོན་པ་དེ་ང་རང་ཚོ་གི་སྟོན་པ་རེད། དེ་འདྲའི་གི་སྟོན་པ་ཐུགས་རྗེ་ཅན་དེ་ལ་ཡང་དངོས་གནས་དྲང་གནས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་འདུག་དེ་གཞན་ལ་མི་འདུག་སྟོན་པ་གཞན་ལ་མི་འདུག་དེ་བདག་ཅག་གི་སྟོན་པའི་ཁྱད་ཆོས་ཀྱི་ཡོན་ཏན་དེ་འདྲ་རེད་ཤག་བསམ་བྱས་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཡང་ཨ་ནི་གཅིག་གི་སྤྲོ་བ་དང་། དེ་ལ་ཡང་གཅིག་དེ་གི་དད་པ་སྐྱེ་ཡ་དེ་ལ་དང་བའི་དད་པ། སངས་རྒྱས་ཆོས་དང་དགེ་འདུན་གྱི་ཡོན་ཏན་ལ་ཡང་དེ་ནི་ཡོན་ཏན་དེ་སངས་རྒྱས་ཆོས་དང་དགེ་འདུན་གྱི་ཡོན་ཏན་ལ་སྤྲོ་བ་སྐྱེས་པ་དེ་དང་བའི་དད་པ་རེད་འདུག་ག་དད་པ། ད་གཉིས་པ་དེ་ད་དེ་ཙམ་དང་བ་ཡོད་པ་ཙམ་ཞིག་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ད་གཉིས་པ་དེ་འདོད་པ་དགོས་ཀྱི་ཡོད་རེད། འདོད་པའི་དད་པ་ཟེར་དུས་དེ་འདྲའི་གི་སངས་རྒྱས་དང་ཆོས་དང་དགེ་འདུན་གྱི་ཡོན་ཏན་དེ་རང་ལ་ཡང་ལྡན་པར་བྱས་ནས། དེ་འདྲའི་གི་ཡོན་ཏན་དེ་རང་ལ་ལྡན་པར་བྱས་ནས་མ་འོངས་པ་ལ་སངས་རྒྱས་དཀོན་མཆོག་དང་འདྲ་བ། རེད་འདུག་བ། འོ་དཀོན་མཆོག་གསུམ་གྱི་ཡོན་ཏན་དེ་རང་རྒྱུད་ལ་ལྡན་པར་བྱས་ནས་ད་ལྟ་དཀོན་མཆོག་གསུམ་གྱིས་སེམས་ཅན་གཞན་གྱི་དོན་བླ་ན་མེད་པ་འགྲོ་དོན་འཕྲིན་ལས་རྒྱ་ཆེ་བ་གནང་བ་ལྟར་དུ་ངས་ཀྱང་ངའི་རྒྱུད་ལ་དཀོན་མཆོག་གསུམ་གྱི་ཡོན་ཏན་ལྡན་པར་བྱས་ནས་མ་འོངས་པ་ལ་མཁའ་ཁྱབ་སེམས་ཅན་གྱི་ཐམས་ཅད་ལ་ཨ་ནི་འགྲོ་དོན་རླབས་པོ་ཆེ། ཕན་ཐོགས་རྒྱ་ཆེན་པོ་ཅིག་སྒྲུབ་པ་ངས་བྱེད་ཀྱི་ཡིན་བསམ་དུས་དཀོན་མཆོག་གསུམ་གྱི་ཡོན་ཏན་དེ་རང་རྒྱུད་ལ་ཡང་ལྡན་པར་བྱེད་པ་ལ་ཡང་འདོད་པའི་དད་པ། འདུག་ག་འདོད་པའི་དད་པ། ད་ཡིད་ཆེས་པའི་དད་པ་ཟེར་ཡ་དེ་དེ་འདྲའི་གི་ཡོན་ཏན་གོང་མ་གཉིས་དེ་སྔོན་དུ་སོང་ནས། དེ་འདྲའི་གི་ཡོན་ཏན་དེ་དཀོན་མཆོག་གསུམ་གྱི་ཡོན་ཏན་དང་དཀོན་མཆོག་གསུམ་གྱི་ཡོན་ཏན་རང་རྒྱུད་ལ་ལྡན་པར་བྱས་ན། དེ་ལྟ་བུའི་གི་ཨ་ནི་གཅིག་གི་བདག་གཞན་སེམས་ཅན་ཐམས་ཅད་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཕན་པ་བླ་ན་མེད་པ་ཅིག་སྒྲུབ་ཐུབ་པའི་གི་ནུས་པ་འདུག་བསམ་པའི་སྐབས་སུ་ནུས་པ་ལ་ཡང་ཡིད་ཆེས་པ། འོ་དེ་ལ་ཡང་དད་པ་ཟེར་ལབ་པ། ད་དད་པ་ཟེར་ཡ་རེད། འོ་དང་པོ་དད་པ་དེ་དཀའ་ལས་ཁག་པོ་འདུག་ད་མི་ལ་རས་པས་གསུངས་འདུག་བ། ང་རང་ཚོ་སློབ་མ་རེད་བ། འོ། ཉམས་ལེན་ནུས་པའི་སློབ་མ་ཟེར། ང་ཚོ་ཉམས་ལེན་བྱེད་མཁན་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་མི་འདུག་ཉམས་ལེན་བྱེད་མ་ཐུབ་པའི་རྩ་བ་ག་པར་ཐུག་ད་ཟེར་ན། ང་ཚོ་དང་པོ་ཆོས་ལ་དད་པ་མི་འདུག་སངས་རྒྱས་ལ་དད་པ་མི་འདུག་ཆོས་ལ་དད་པ་མི་འདུག་དགེ་འདུན་ལ་དད་པ་མི་འདུག་ཉམས་ལེན་ལ་དད་པ་མི་འདུག་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་དད་པ་མི་འདུག་དེ་དད་པ་འདུག་མི་འདུག་སོ་སོ་བསམ་བློ་བཏང་ན་ཧ་གོ་ཤེས་ཀྱི་རེད་བ། དད་པ་འདུག་མི་འདུག་རེད་བ། དད་པ་ཡོད་མདོག་མདོག་བྱས་པ་རེད་མ་གཏོགས་རྐྱེན་གཅིག་ལ་ཐུག་ན་དད་པ་མི་འདུག་བ། སང་ཉིན་ཚོང་འདྲ་ཞིག་རྒྱག་དགོས་ཀྱི་ཡོད་ན་དེ་རིང་དགོན་པ་གཅིག་ལ་ཕྱིན། ད་ང་ལ་གསོལ་ཁ་ཅིག་གསུང་རོགས་གྱིས། བར་ཆད་ལམ་སེལ་ཅིག་གསུང་རོགས་གནང་། བསམ་པ་ལྷུན་གྲུབ་ཅིག་གསུང་རོགས་གནང་ཟེར་ནས་ད་པེ་ཤག་ཅིག་དང་ཁ་བཏགས་ཅིག་ཕུལ། མགོན་ཁང་ནང་ལ་ཕྱིན་བྱས་ནས་གསེར་སྐྱེམས་ཅིག་ཕུལ། ད་གྲོ་ལོད་མགོན་ཁང་ཡིན་ན་འདྲ། མགོན་པོའི་མགོན་ཁང་ཡིན་ན་འདྲ། ག་པར་ཅིག་འགྲོ། རེད་འདུག་ག་འོ་ད་སང་ཉིན་ཚོང་རྒྱག་པའི་སྐབས་སུ་ལ། ཕ་སྐད་དེ་མ་སོང་ན་བོང་གུ་བཏོན་ན། ཚོང་ཧ་ལོག་ན། འོ་ད་ཁ་སང་སྒོར་མོ་1000་ཅིག་ལ་འཕྲོ་བརླག་ཕྱིན་སོང་། བླ་མ་ལ་ཐུགས་རྗེ་མི་འདུག་འོ་དགེ་འདུན་པ་ཐམས་ཅད་ལ་ཐུགས་རྗེ་མི་འདུག་ཆོས་སྐྱོང་སྲུང་མ་ལ་ཐུགས་རྗེ་མི་འདུག་ཟེར་ནས་ཁ་བཏང་གི་ཡོད་པ། འོ་དེ་དད་པ་མེད་པའི་ཉེར་ལེན་བརྟེན་ནས་ཡོང་བ་རེད། འོ་དགོན་པ་གཅིག་ལ་ཕྱིན་པ་ཡིན་ན་ཡང་ཁག་ཆེ་བའི་སྐབས་ལ་འགྲོ་བ་མ་གཏོགས་དུས་རྒྱུན་དུ་འགྲོ་གི་མེད་པ། ང་ཚོ་འགྲོ་གི་ཡོད་མ་རེད། དོན་དག་ཅིག་ཐུག་ན་སྔ་བའི་དགོན་པ་ནང་འགྲོ་གི་ཡོད་རེད། དུས་རྒྱུན་དུ་དགོན་པའི་འཁྲིས་ལ་འགྲོ་ན་ཡང་མིག་གིས་ཟུར་གྱིས་ལྟ་གི་མ་རེད། ལུགས་སྲོལ་ཁོ་རང་། ད་རུང་འདི་ཚོ་རེད་དེ། ཟ་མཁན་ཡིན་པ་རེད་ཅེས་གསུང་ཡང་འདྲ་ཞིག་མ་གཏོགས་རེད་འདུག་ག་རྡུང་མཁན་དང་ཟ་མཁན་རེད་བསམ་བྱས་མ་གཏོགས་མིག་གིས་ཟུར་གྱིས་ལྟ་གི་ཡོད་མ་རེད། ད་སོ་སོ་ལ་ཡང་སྣ་ཁུག་བརྡབ། ཁ་རེད། རྣ་ཅོག་བོད་པའི་སྐད་ཡོད་པ། འོ་རྣ་ཅོག་ཁ་རེད། འོ་དེ་སྐབས་དེ་ལ་དེ་ནས་ད་ཐུགས་རྗེ་གཟིགས་རོགས་གནང་ཟེར་ནས་མར་ཊིན་འདྲ་ཅིག་འཁྱེར་བྱས། སྤོས་འདྲ་ཅིག་འཁྱེར་བྱས། འོ་དེ་ཡང་ལག་པའི་ཕྱོགས་ལ་མ་ཕྱོགས་ལ་ཅིག་འཁྱེར་བྱས། སྦ་ཁུག་ནང་ནས་སྒོར་མོ་1000་བྱས། དེ་ཡང་ལག་པ་འདར་གི་འདར་གི་ལེན། འོ་ད་ ང་ཚོ་མགོ་རྙོག་ཚ་པོ་ལས་ཀ་ཡོད་རེད་ད། དེ་ཚོ་དངོས་གནས་རེད། ངས་དེ་ག་བཟོས་པ་མ་རེད་ད། དེ་རེད་མ་རེད་ཁྱེད་རང་རྣམ་པ་ཚོ་སོ་སོས་བསམ་བློ་བཏང་ད་བྱེད་ཀྱི་ཡོད་མེད་ཡང་དེ་རེད་བ། ག་ཚོད་ཕུལ་ན་དགའ་ཡོད། སྟོང་ཕྲག་གཅིག་ཨ་བུ་དེ་ད་མང་མེད་འགྲོ། 500་ཕུལ་ན་འགྲིག་མེད་ཡང་བསམ་ས་འདྲ་བ་རེད་འདུག་བ། ཨོ་མཆོད་པའི་རྫས་ཅིག་ཕུལ་བ་ཡིན་ན་ཡང་སེར་སྣ་ཡོད་པ། འོ་དེ་རེད། དེ་ནས་མར་ཅིག་ཕུལ་བ་ཡིན་ན་མར་ཡག་ག་དེ་སོ་སོས་ཟ། མར་དྲི་མ་ཡོང་མཁན་དེ་མཆོད་པ་ལ་ཡར་ཕུལ། རྩམ་པ་ཡིན་ན་སྤུ་སྐྱེས་བསྡད་མཁན་དེ་ཕར་མཆོད་པ་ལ་ཕུལ། ཨོ་ས་གསར་པ་གསར་རྐྱང་ཡིན་ན་གཅིག་རེད་ཟེར་དྲོད་མ་ཡལ་བ། དྲི་མ་ཡག་པོ་ཡོད་ཟེར་དུས་ནས་རྩམ་ཡིན་ན་གཅིག་རེད་ཟེར་སོ་སོས་ཟ། སོ་བ་རྩམ་པ་རེད་ཟེར་དུས་མཆོད་པ་ལ་ཕུལ། འོ་དེ་རེད་ཟེར་གྱི་ཡོད་པ། ད་རུང་ཁ་ནས་ག་ལ་ཟེར་ན་མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་ཟེར་བྱས་ར། ང་སྤྲང་པོ་ཡིན་ཟེར། ནོར་མེད་སྤྲང་པོ་ཡིན་ཟེར། འོ་ད་དེ་འདྲ་ཞིག་བྱས་ཡོང་དུས་དད་པ་མེད་པའི་རྟགས་དེ་ནི་ཡོང་གི་ཡོད་རེད་ད། འོ་དེ་ཡིན་དུས་དད་པ་དང་པོ་ཚིག་དེ་ཤེས་སོང་བ། ད་ངས་ངོ་སྤྲོད་ཞིག་ད་གིན་ནས་ཞུས་པ་ཡིན་པ། དང་པོ་ནས་ཞུས་ཚར་ཡིན་པ། དེ་ཕ་སྐད་ཡིན། དེ་ཡང་དབུ་ལ་ཕོག་ཞབས་ལ་ཕུལ་ཡག་གི་སྐད་ཆ་རྐྱང་རྐྱང་ཡིན། ཡིན་ན་ཡང་དེའི་དགོངས་པ་མ་ཚོམ་རོགས་གནང་ཟེར་ད་ངོ་སྤྲོད་ཞུ་དགོས་པ་རེད་བ། ད་སྙན་པོ་ཞུ་བསྡད་པ་ཡིན་ན་ད་ང་ཚོ་ད་ཚེ་གཅིག་ལ་སྙན་པོ་བཤད་ཤེས་པ་རེད་བ། འོ་དེ་རེད། འོ་ད་ལྟ་ཞུས་ད་དད་པ་སྐྱོ་ངལ་མེད་པ་ཟེར་བའི་སྐབས་སུ་ཆོས་སྒྲུབ་པའི་སྐབས་སུ་ལ་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ག་ཟེར་གྱི་ཡོད་རེད། མི་ལ་རས་པས་སྐྱོ་ངལ་མེད་པ་ཟེར་དུས་སྐྱོ་ངལ་མི་འདུག་སྐྱོ་ངལ་མེད་པ་ཟེར་དུས་ཆོས་སྒྲུབ་པ་ལ་ཡང་བཟོད་པ་དགོས་ཀྱི་ཡོད་རེད། འོ་དཀའ་ལས་ལ་ཡང་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། ལུས་ལ་ན་ཚ་བྱུང་པ་ཡིན་ན་ཡང་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། འོ་གཅིག་མི་འདོད་པའི་རྐྱེན་ཕྲ་མོ་ཕྲ་མོ་བྱུང་པ་ཡིན་ན་ཡང་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། ཨ་ཙི་ད་ད་རིང་ང་ཆོས་སྒྲུབ་པ་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བཟུང་བདག་འཛིན་འདི་གིས་ང་ལ་ཡང་དོན་དག་མེད་པ་དམྱལ་བ་ལ་བཏང་། ཡི་དྭགས་ལ་བཏང་། དུད་འགྲོ་ལ་བཏང་། ངན་སོང་གསུམ་ལ་ཡང་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་འདི་འདྲའི་ཅིག་ལ་ཡང་བདེན་འཛིན་དང་བདག་འཛིན་མ་རིག་པ་བདེན་འཛིན་མ་རིག་པ་འདི་གིས་སྦྱོར་སོང་། འོ་བདག་གཅེས་འཛིན་གྱི་བློ་འདི་གིས་སྦྱོར་བ་རེད། དེ་ལ་ནི་དོན་དག་གང་ཡང་བྱུང་མི་འདུག་ལུས་ལ་ན་ཚ་བྱུང་བ་ཡིན་ན་དམྱལ་བ་ལ་བསད་པ་གཏུབ་པ་གཤག་པ་ལ་སོགས་པའི་སྡུག་བསྔལ་མྱོང་བ་ཡིན་ན་ཡང་ང་ལ་ཕན་ཐོགས་གང་ཡང་བྱུང་མ་སོང་། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་དེ་ག་ཡང་ང་ལ་དོན་དག་གང་ཡང་བྱུང་མ་སོང་། ད་ད་རེས་དལ་འབྱོར་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་སྒྲུབ་པའི་སྐབས་སུ་ལ་གདོང་ལེན་དཀའ་ངལ་བྱུང་བ་ཡིན་ན་ད་ངས་དཀའ་ངལ་དེ་ལ་བཟོད་བསྲན་གྱིས་ལོས་བྱས། གདོང་ལེན་ལོས་བྱས་ཟེར་ནས་དེ་ལ་ཡང་སྙིང་རུས་ཤིག་བྱས་ནས་རྗེ་བཙུན་མི་ལ་རས་པ་སྤང་ལ་བེ་ཕུར་བཏབ་པ་ནང་བཞིན་བྱས་ནས་དཀའ་བ་སྲོག་དང་བསྡོས་བྱས་ནས་ཉམས་ལེན་གནང་ནས་དེ་ནས་རྗེ་སྐུ་ཚེ་གཅིག་ལ་སངས་རྒྱས་པ་རེད་བ། ད་དེ་མི་འདུག་གསུང་བ་རེད། ང་ཚོ་ལ་ཡང་ཆོས་སྒྲུབ་པ་ལ་སྙིང་རུས་མི་འདུག་ཨོ་དཀའ་ངལ་ཏོག་ཙམ་ཅིག་ལ་འཛེམ་ཐུབ་ཀྱི་མི་འདུག་ད་བཤད་གྲྭ་བ་གཅིག་ལ་ཆ་བཞག་པ་ཡིན་ན་ཡང་ང་དེ་རིང་མགོ་ན་གི་འདུག་ཟེར་འཛིན་གྲྭ་དགོངས་པ་ཞུ་གི་ཡོད་བ། དེ་རིང་ང་མགོ་ན་གི་འདུག་འཛིན་གྲྭ་དགོངས་པ་གནང་རོགས་གནང་། དེ་རིང་རྐུབ་ན་གི་འདུག་འཛིན་གྲྭ་དགོངས་པ་གནང་རོགས་གནང་། དེ་རིང་ང་ཨ་མ་སླེབས་ཡོད། ཨོ་དགོངས་པ་གནང་རོགས་གནང་། དེ་རིང་ཡང་མོ་བལ་ཕོན་གསར་པ་ཞིག་སླེབས་པ་དེ་ཉོ་ག་འགྲོ་དགོས། དགོངས་པ་ཞིག་གནང་རོགས་གནང་། དེ་མ་གཏོགས་སང་ཉིན་ཡང་ཚོང་ཁང་ནང་ལ་ལྷག་ས་མ་རེད། ད་དེ་འདྲ་བྱེད། ད་ཉམས་ལེན་བྱེད་མཁན་དང་སྒོམ་རྒྱག་མཁན་ཅིག་ཡིན་པ་ལ་དེ་རིང་གནམ་གཤིས་ཡག་པོ་རང་མི་འདུག་ཉལ་བསྡད་མ་རེད་ཟེར་ས་འགྲོ་རེད་བ། སང་ཉིན་གནམ་གཤིས་ཡག་པོའི་སྐབས་སུ་ཡང་ཙོག་ཙོག་རེ་ཞིག་བྱེད་ག་བྱེད་གསུངས་ས་འདྲ་བོ། འོ་དེ་འདྲ་ཡོད་རེད་ད། རྐྱེན་ལ་རག་ལས་པ། དགེ་སྦྱོར་རྐྱེན་ལ་རག་ལས་པ་ཟེར་དེ་རེད། དེ་ནི་མགོ་བདེ་ཟེར་ནང་ལ་ཡང་སྡུག་རུས་ཆོག་གི་མི་འདུག་བ། འོ་རྗེ་བཙུན་མི་ལ་རས་པ། ལུས་ངག་ཡིད་གསུམ་རྡུལ་དུ་རློག་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་དེ་འདྲས་ཅིག་གནང་བྱས་ནས། ད་ད་ལྟ་ཡང་མི་ལ་རས་པའི་མཚན་ཐོས་ཡོང་དུས་སེམས་ལ་ཡང་གཅིག་གི་བག་ཆགས་བཟང་པོ་སླེབས་ཡ་ཡོད་པ་དེ་ཁོང་གིས་དཀའ་ལས་བརྒྱབ་པ་རེད། འདུག་ག་ཁོང་གིས་འདི་འདྲས་ཅིག་གསུངས་ཡོད་རེད། གསུང་རིན་ཆོག་པ་ཞིག་རེད། ཉམས་ལེན་ནུས་པའི་སློབ་མ་དཀའ། གསུང་རིན་ཆོག་པ། ཨོ། ང་ཚོས་ཐུབ་ཀྱི་ཡོད་མ་རེད། ཁོང་གིས་ཐུབ་པ་རེད། ཁོང་ལུས་སྲོག་རྡུལ་དུ་རློག་པ་རེད། རྗེ་བཙུན་མར་པ་ལྷོ་བྲག་གི་གདམས་ངག་དེ་ཚོ་དེ་ཚིག་གཅིག་ཡང་འཕྲོ་བརླག་མ་བཏང་བ་བྱས་ནས་ཐུགས་རྒྱུད་ལ་ཚུར་སྦྱར་བ་རེད། ཨོ་ཇོ་བོ་སྟོད་གོས་གཏམ་གསུམ་ལ་ཡང་བཀུར་བྱས་ནས་ཉམས་ལེན་གནང་བ་རེད། རྗེ་བཙུན་མར་པ་ལྷོ་བྲག་གིས་དཀའ་བ་ག་ཚད་ཅིག་སྤྱད་བཅུག་འདུག་རེད་འདུག་ག་མི་ཡི་ལོ་རྒྱུས་དེ་ཕར་བཞག་དུད་འགྲོ་སེམས་ཅན་ལ་ཡང་དེ་འདྲ་གི་ཉེས་པ་བཏང་མཁན་སུ་གཅིག་ཡོད་མ་རེད། ཡིན་ན་ཡང་ད་ག་ཙ་ཞིག་གི་བླ་མས་གང་གསུངས་པ་དེ་གདམས་ངག་ལ་བསམ་བློ་བཏང་བྱས་ནས་དཀའ་བ་ཁྱད་དུ་བསད་ནས་བརྡུངས་ན་འདྲ་བརྒྱབ་ན་འདྲ། ཨོ་ག་འདྲས་བྱུང་བ། དང་པོ་བླ་མ་མཇལ་ཡོང་དུས་ནས་ལུས་ངག་ཡིད་གསུམ་བླ་མ་མཆོད་ལ་ཕུལ་ཟེར་དུས་ནས་མགོ་དེ་ནས་བཙུགས་འདུག་བ། རྟེན་འབྲེལ་དེ། ལུས་ངག་ཡིད་གསུམ་བླ་མ་མཆོད་ལ་ཕུལ་ཟེར་དུས་ནས་མགོ་འབུལ་ལུས་འབུལ་ཞུས་པ་རེད། ང་ཚོ་དེ་འདྲ་ཡོད་མ་རེད་བ། ལྟ་གི་ལྟ་གི་བྱེད་ཀྱི་ཡིན་ཟེར་འདུག་བ། ཨོ་བླ་མ་དེ་རྣ་བར་འགྲོ་གི་འདུག་ན་ནི་བསྡད་ཀྱི་ཡིན། ཡང་ཅིག་འབོར་ཤོར་འདྲ་ཅིག་བཤད་ག་ཟེར་ན་འགྲོ་རྐྱང་ཡིན་ཁ། བླ་མ་དེང་སང་ག་འདྲ་ལུག་སྡོམ་སྡོམ་དམ་ཡག་འདུག་ག་བ་ཡིན་ན་དམ་ཡག་འདུག་ཟེར་གྱི་རེད། བྱང་ཐང་ལ་ཡ་ལུག་སྡོམ་སྡོམ་དམ་ཡག་འདུག་ཆོས་གཅིག་པུ་ལ་ཐུག་གི་མ་རེད། རེད་འདུག་བ། ཟེར་ནས་ད་རུང་ཡ། ཆོས་གནང་བ་ལ་བཀའ་དྲིན་ཆེ་ཟེར་ཡ་མེད་པ་ལ་ཕལ་ཆེར་ཆོས་ཞུ་རོགས་བྱས་པ་དེ་ཁྱོད་རང་གི་ཚུལ་བཀའ་དྲིན་བསམ་དགོས་རེད་བསམ་བསམ་འདྲ་བོ་དེང་སང་དེ་འདྲ་ཡོད་རེད། ད་དངོས་གནས་རེད། ངས་ཆོས་ཞུ་རོགས་བྱས་པ་ཡིན། བྱས་མ་གཏོགས་ཁོ་ཆོས་བཤད་ས་རག་གི་མི་འདུག་ངས་ཞུ་རོགས་བྱས་པ་ཡིན། ཕལ་ཆེར་ཆོས་ཞུ་ལ་ཡ་ཚུར་ཁྱི་ཞུ་མདོག་མདོག་འདྲ་ཞིག་ཨོ་འདུག་སེ་ཡོང་གི་ཡོད། ད་དུས་ཚོད་དེ་འདྲ་རེད། ད་དེ་དངོས་ཡོད་གནས་ཚུལ་རེད། ཁྱེད་རང་རྣམ་པ་ཚོ་ཕར་ཚུར་ཕེབས་ནས་ཡག་པོ་གཟིགས་དང་། ལྟད་མོ་ཁྱད་མཚར་པོ་དེ་འདྲ་མཐོང་ཡ་ཡོད་རེད་ད། ཨོ་འདུག་སེ་རེད། ཨོ་དེ་འདྲ་རེད། ད་དེ་ཡིན་དུས་ད་ལྟ་མི་ལ་རས་པས་གསུངས་པ་དེ་སྐྱོ་ངལ་མེད་པ་ཟེར། དེ་ནི་ང་ཚོ་ཏོག་ཙམ་དཀའ་ལས་རྒྱབ་དགོས་ཀྱི་འདུག་བ། ཏོག་ཙམ་ཏོག་ཙམ་ཞིག་དཀའ་ལས་རྒྱབ་དགོས་ཀྱི་རེད་ད། ལས་སླ་པོ་ཡོད་མ་རེད། འཁོར་བ་ཐོག་མེད་ནས་ཟེར་ནས་བག་ཆགས་ངན་པ་དེ་འདྲ་ཅིག་གི་སྒང་ལ་བསྡད་བསྡད་པ་རེད། ཅིག་གི་ཕྱག་ཁ་ཤས་ཤིག་འཚལ་བ་དང་སྒོམ་རྟོགས་ཁ་ཤས་ཤིག་བརྒྱབ་པའི་གི་ཡོང་གི་མ་རེད། དཀའ་བ་སྲོག་དང་བསྡོས་བྱས་ནས་རྗེ་བཙུན་མི་རབ་བྱུང་ན་རྗེ་བཙུན་མི་ལ་རས་པ་ལྟ་བུའི་གི་རྣམ་ཐར། མི་ལ་རས་པའི་གི་ཐུགས་སྨོན་གནང་འདུག་བ། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན་ཟེར། སྒོམ་རོགས་བྱས་ན་དེ་ཁོང་གིས་དཀའ་བ་སྤྱད་བཞག་ཡོད། དཀའ་བ་དེ་སུའི་ཆེད་དུ་སྤྱད་ཡོད་ན་ཁྱེད་རང་ཚོ་གི་ཆེད་དུ་སྤྱད་ཡོད། ཨོ་དེ་སྒྲུབ་དགོས་ད། མི་ལ་རས་པའི་གི་སྐུ་སོགས་ཡ་གས་བཞག་མདའ་ནས་བཅག་གསེར་སྐུ་སོགས་དངུལ་སྐུ་སོགས་བཞག་བསྡད་པ་དེ་བསོད་ནམས་དང་ཆེན་པོ་རེད། ཡིན་ན་ཡང་དེ་ཙམ་ཞིག་གིས་མི་ལ་རས་པའི་ཐུགས་དགོངས་རྫོགས་ཀྱི་མ་རེད། མི་ལ་རས་པའི་ཐུགས་དགོངས་རྫོགས་དགོས་ན་མི་ལ་རས་པས་གསུངས་པའི་གདམས་ངག་དེ་སེམས་རྒྱུད་ལ་སྦྱར་ན་ཨོ་ད་ཐུགས་དགོངས་རྫོགས་པ་དེ་རེད། དེ་ཡིན་དུས་ད་ལྟ་ཚིག་འདི་ལ་དད་པ་སྐྱོ་ངལ་མེད་པ་ཡིས། ཨོ་དད་པ་དང་སྐྱོ་ངལ་མེད་པ་ཡིས། དེ་ནི་ཉམས་ལེན་ནུས་པའི་སློབ་མ་དཀའ། ད་དད་པ་དང་སྐྱོ་ངལ་རྩ་ནས་མེད་པ། དད་པ་ཡང་མེད། ཆོས་སྒྲུབ་པ་ལ་སྙིང་རུས་མེད་ན་མི་འདུག་ད་དེང་སང་གི་སློབ་མ་དེ་ཚོ་རེད་འདུག་བ། ཨོ་དེ་ཉམས་ལེན་ནུས་ཀྱི་མ་རེད་གསུང་བ་རེད། ད་ཡིན་ད། དད་པ་སྐྱོ་ངལ་མེད་པ་ཡིས། ཉམས་ལེན་ནུས་པའི་སློབ་མ་དཀའ། དད་པ་སྐྱོ་ངལ་མེད་པ་ཡིས། ཉམས་ལེན་ནུས་པའི་སློབ་མ་དཀའ། དད་པ་སྐྱོ་ངལ་མེད་པ་ཡིས། ཉམས་ལེན་ནུས་པའི་སློབ་མ་དཀའ། འོ་དེ་དཀའ་བ་གསུམ་ཟེར། ད་དཀའ་བ་མང་པོ་ཡོད་རེད། དེ་ནས་ངས་ཚུར་བསྡུས་ནས་དཀའ་བ་ང་རང་ཚོ་གི་ཧ་གོ་ལ་ལས་སླ་བ་དེ་ཏིག་ཙམ་གསུམ་དུ་བཞག་པ་ཡིན།